ཡ་ད་ཡང་གོ་ནས་ཅིག་བཅར་ཆོག་ཅིག་ད་ད་རེས་ང་ཚོ་འདི་ནས་མར་འགྲོ་ཡ་རེད་དོ། ད་ག་པར་འགྲོ་གི་རེད་ཟེར་ན། ཨ་ཅག་སྒྲོལ་མ་ཚེ་རིང་གི་སྦྱིན་བདག་ཨ་ཤི་རམ་རྩར་འགྲོ་ཡ་རེད། ཨ་ཤི་རམ། ཨ་ཤི་རམ་ད་མ་གི་ག་རེ་ད་ཅིག་མང་པོ་ཉོ་ཆ་རྒྱག་འགྲོ་འདུག་ཡ་དེ་རེད་མ་ག་རེ་ག་རེ་ཉོ་དགོས་ཡིན་ན་ད། སབ་ཇི་དང་མི་ཐའི་དང་འདྲ་མི་འདྲ་མང་པོ་ཉོ་འདུག་ཁེ་ནི་དང་དེ་འདྲ་མང་པོ་ཉོ་འདུག་ད་ཁོ་ན་ཨོ་ཌར་སླེབས་ཚར། ད་འོ་ཨ་ཅག་གི་མི་ཡང་ཕོན་བཏང་སོང་ཨ་ཤི་རམ། ཨོ་ཕ་གི་དེ་གི་མོ་ར་ཁེ་ནི་དགོས་ཟེར་སོང་ཁེ་ནི། ཨོ། དེ་མ་འགྲོ་ཡ་གྲ་སྒྲིག་ཅིག་དེ་པོ་ར་ཚང་མ་དེ་འགྲོ་ཡ་གྲ་སྒྲིག་ཨོ་ལགས་སོ། ཨ་ནི་དེ་མ་བསྟན་གི་བསྟན་གི་ཞིག་ཆོག་ཅིག་ཞུ་ཡ་ཡིན། ད་དེ་ཅིག་སྲིད་ད། སབ་ཇི་མན་ཌི། རྡོ་རྗེ་གདན་གྱི་སབ་ཇི་མན་ཌི་དེར་དེ་རེད་ཤག་ད་དེ། ད་མ་གའི་གྲས་ཀྱི་སབ་ཇི་པུ་ར་དེ་ནས་ཉོས་ཚར་ཤག་ཁོ་ཚོས་ཀྱི་དེ། དེ་པེག་བྱས་བཞག་ཤག་པུ་ར། སབ་ཇི་གོ། མ་ག་མ་འདུག་དེ། ད་དེ་པུ་ར་སྤྲད་ཤག་ག་ལེ། ཁྱོད་ཀུན་སྤྲད་རེད་ཤག་ལུང་པ་དེར་སབ་ཇི་ཡག་པོ་ཞིག་འདུག་ད་ཕུན་ཚོགས་སུ་ང་དེ་ཧོན་ཐོར་ཤོར་རེད། སབ་ཇི་གང་ཡིན་དེ་ཡིན་རེད་ཤག་ལུང་པ་དེ་ལ། པ་པ་སབ་ཇི་དཔེ་ཡག་པོ་ད། སབ་ཇི་ཡག་པོ་ཞིག་འདུག་ད་ད་དེ། པེ་ཙེ། ये देख पैसे। ये धनिया, अब बा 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 बा, ऐसा धनिया तो यहाँ बिहार में देखता, बाकी कहीं भी नहीं देख रहा। बढ़िया धनिया है ना? बहुत बढ़िया धनिया। वाह, ये धनिया। ये छोटा वाला धनिया। छोटा वाला धनिया। बस यार, एक से बढ़ के एक है सब्जी। ये देख गोभी। ये आलू देख, लाल वाला आलू। बिहार का आलू है। बिहार का आलू, शुगर फ्री। ये है राशन। ཕོ་གསར་གི་དེ་ར་ཤན་ཀྱང་འགྲོ། ད་ད་སབ་ཇི་དཀོན་མཆོག་ཧང་སང་ཡར་ཤ་ཆོ་རེད་དེ་ལུང་པ་དེ་ལ། སབ་ཇི་དཔེ་མ་སྲིད་ཡག་པོ་འདུག་ད། ཡ་ད་མ་གི་ཊེམ་པོ་ནང་ལ་འཛུལ་འགྲོ་རོགས། ད་དེ་རེད། ད་མ་གི་ཕ་གི་སྐྱོ་བོ་སར་འགྲོ་ཡ་ཊེམ་པོ་འདི་མ་གཏོགས་འགྲོ་གི་མི་འདུག་ཊེམ་པོ་འདི་ལམ་ཁ་པུ་ར་ཧ་གོ་འདུག་ག་དུས་ཡིན་ན་སྐྱོ་བོ་སར་འགྲོ་སོང་ཊེམ་པོ་འདི་བུག་བྱེད་ཀྱི་རེད། ཨོ་ཁེ། ད་ཊེམ་པོ་དེ་ད་ད། ཡ་ད་ཞོན་ས་ཡིན་ད། ད་ཁྲིད་ནས་འགྲོ་འདུག་གོ་ག་བ་ཁྲིད། ཡ། ད་དེ་ཅིག་ལས་ཟེར་བ་ཡང་དེ་མི་ཐའི་དགོས་ཟེར་ཟེར་བ་མ་གི། སྤོ་མོ་ཟ་མ། སྤོ་མོ་ལ་མི་ཐའི་དགོས་ཟེར་ཟེར་ད་མི་ཐའི། མི་ཐའི་ཅིག་ཉོས་ཏེ། ད་དེ་ཡང་རྡོ་རྗེ་གདན་ནས་མི་ཐའི་བཙོང་ས་དེ་ཡག་ཤོས་དེ་རེད་ཟེར་འདུག་ཚོང་ཁང་དེ་རྡོ་རྗེ་གདན་ནས་མི་ཐའི་བཙོང་མཁན་ཡག་ཤོས་དེ་རེད་ཟེར། ད་ཊེམ་པོ་ལ་པུ་ར་བརྒྱུད་འདུག་ये देख। वाह, वाह, मिठाई, स्वीट। ये देख। ལས་ཀ་བྱེད་མཁན་ཁོ་ར་པ་རིག་བྱེད་ཁོ་ར་ཌྲེས་ཁོ་ར་ད་ཊ་ན་ཊན། ये देख। ཨ་མ་དེ་རྔན་པ་ཞིམ་མདོག་ཁ་ལ་ད་དེ། ཨེ་ད་ད། ཁེག་པུ་ར་ཕེ་རེཤ། ཨ་ནི་ཚང་མ་ཡག་པོ་འདུག་ཧེ་ལོ། ཕྱི་རྒྱལ་ལས་སྐྱོར་དེ་གཉིས་ཆ། གཅིག་ཁེ་ན་ཌ་རེད། གཅིག་ཨ་རི་རེད། གཅིག་ནེ་པཱལ། बोल देना, like, share, subscribe. बोलो। Smart. Pala, outfit check. One, two, three, outfit check. One, two, three. Outfit pala. Lada tham, and this is dinner. Tham. Six pocket, khudung unju. Wow. Outfit check. Let's there. The outfit check. One, two, three. Wow, དེ། འདི་ལ་ཁོ་རང་འདི་ཞུ་མཐོང་སོང་ས། ཨིན་སི་ཊ་གྷ་རམ་གི་རིལ་སི་ནང་ཁོ་རང་བྲོ་བ་ལྟ་གི་ཞུ་ནུ་འདུག་ལ་ས། ས་ས། རྒན་ཚེ་ལགས། ཞིམ་པོ་དེ། ག་འགྲོ་དང་སང་ག་བ་ལེ་འགྲོ་ད་དེ། དེ་སང་ག་བ་ལེ་འགྲོ་འདུག་ལ་སྟེ། འོ་འདི་ཨ་ཤྲམ་ལ་ཁྲིད་མཁན་ཨ་ནི་སྒྲོལ་མ་རེད། གལ་སྲིད་ཁྱེད་ཚོ་ཨ་ཤྲམ་ག་གི་ཌི་ཊེལ་སི་ཧ་གོ་སྙིང་འདོད་ན་ང་ཚོ་འོག་ལ་བྲིས་བཞག་འོ། ཨ་ནི་ཁྱེད་ཚོ་ཅིན་མ། ཡང་མིན་ན་ང་ཚོ་ལ་ཀ་མེན་བྲིས་ན་འགྲིག་རེད། བརྙན་ཐུང་འོག་ལ་ཡ། མཆན་བཀོད་ན་ཨ་ནི་ང་ཚོ་ཡི་ལ་བཞག་འོ། ལགས་སོ། སམ་བོ་ས་ཞིམ་པོ་དེ་ཨམ་ལ། དཔེ་ཞིམ་པོ་རེད་ཡ། སམ་བོ་ས་ཞིམ་པོ་མི་འདུག་ར། དཔེ་ཞིམ་པོ་ཡག་པོ། ང་ཚོ་སང་ག་བ་ལེ་ན་ཞིག་ལོ་སར་སང་ག་བ་ལེ། ཨ་ལེ་སམ་བོ་ས་ཟ་མེད། སམ་བོ་ས་ཟ་མེད། སང་ག་བ་ལེ། ཨ་ལེ། བི་ཧར་ག་ཅིག་རྔན་པ་འདི་ར། རེད། ཨོ་ཁེ། དེ་ད་དེ། ཞིམ་པོ་རེད། དེ། མོ་འདི་ཞིམ་པོ་ཞུ་འདུག་ས། སང་ག་བ་ལེ་འགྲོ་རང་འདུག་ས། नाम क्या है? खाजा। खाजा, अच्छा। बिहारी ཐོག་ནས་ཁ་ཅ་ལབ་ཡོད་རེད་ས་འདི་ལ། ལགས་སོ། बिहार का खाजा। ཨེ་པ་ལ་དེ། ད་འདི་སྤུ་གུ་ལ་སྤྲད་ཡིན་ས་ཁོ་ཚོ་ཁོ་རང་གཉིས། ཁ་སང་ཁོ་མ་ང་ཚོ་འགྲོ་ར་ར། སྤུ་གུ་ཆུང་ཆུང་ནས་ལོ་ངེས་འདུག་ཨ་ནི་རོ་མ་ང་ཚོ་གསུམ་འགྲོ་ར། སྙིང་རྗེ་སྤུ་གུ་ཆུང་ཆུང་ཡིན་ཚོ་ཨོ་ཊོ་ར་ར་ཨེ་འདྲ་འདུག་ནི་ཨ་ཁོ་ཚོ་ལ་རྔན་པ་སྤྲད། ཁྱེད་ནི་དེ་ཏེས་མ་ཞིག་རག་མ་སོང་། ནམ་རྒྱུན་དེ་ཉོ་གི་འདུག་ཁོ་ཚོ་གི། ཁྱེད་ནི་མང་པོ་རག་མ་སོང་། ཁྱེད་ནི་འདིར་ཤ་ཁྱེད་ནི། ཁྱེད་ནི་འདིར་ཤ་ད། ད་དེ་ཞིག་སྲིད་ད་ལམ་ཁ་དེ་འདྲ་འགྲོ་གི་འདུག་དེ། ལམ་ཁ་པ་ཀ་དེར་ཞིག་རོ། ལམ་ཁ་ཀ་ཅ་དེར་ཞིག་ད་དེ། ལམ་ཁ་ཀ་ཅ་དེ་འདྲ་འགྲོ་གི་འདུག་ད། ད་དེ་འདྲ་རེད། ལམ་ཁ་ཕྱེད་ཀ་ལ་ཡང་དེ་འདྲ་ཆགས་དེ་ཞིག་དེ། འགྲོ་ས་མེད་རྒྱུ། ད་དེ་ཁོ་རང་མར་བབས་སོང་། ང་ཚོ་པར་དེ། चलो, आ जाओ। पत्थर। ད་ཁོ་དེ་རྡོ་བཞག་ཞིག་དེ། इधर से आओ, इधर सूखा, सूखा है, सूखा है। आओ, आओ। ये ठीक है। ཡ་ད་དེ་ལས་སོ་ད་རིང་དེ། ད་ད་རིང་ཡག་ག་ཅིག་ལ་གར་ཤ་ལྷག་དཀར་བཟང་། གཟའ་ལྷག་པ། ལྷག་དཀར་བཟང་། ལྷག་དཀར་བཟང་། ཊའི་མིང་ཡག་པོ་ཞིག་སླེབས་སོང་། ད་ད་རིང་ང་ཚོ་དེ། དེ་ད། गरम हो जाता है माता जी यार। नमस्ते। ད་དེ། नमस्ते। नमस्ते। बोध गया जाया। अच्छा, कोई नहीं। ये है। नमस्ते। नमस्ते। दे। नमस्ते। ཨོ། नमस्ते। ད་མོ་ཐང་ཐང་ཞིག་ཡོད་ས་མ་རེད། हाँ, और ठीक ठाक? ད་དེ་རེད། ཁོ་ཚོ་ཡོད་ན་མེད་ན་དེ་སྦྱིན་བདག་དེ་འདུག་དེ་མོ། नमस्ते। ད་མོ། ད་དེ་སྙིང་རྗེ་པོ་ཞིག་འདུག་ད་དེ་ཅིག་གཟིགས་དང་། ས་མོ་ས་བྱས། མངར་མོ་བྱས། མངར་མོ་སྦྱིན་བདག་དེ་ཨ་ཅག་ཕུན་ཚོགས་སྒྲོལ་མ་བྱས། ས་མོ་ས་དེ་བསྟན་འཛིན་རྒྱལ་མཚན་དང་སི་ཏར་ཁོ་གཉིས་བྱས། ཨ་ནི་སབ་ཇི་དེ་གའི་བོ་ར་ཨ་ནི་པད་མ་ཨ་མོ་ནང་མི། སབ་ཇི་དང་རེ་ཤན། རེ་ཤན་དེ་གའི་བོ་ར་པད་མ་ཨ་མོ་ནང་མི་རེད་ད་ཅེ། ཨ་ལས་ཁེ་ནི་རྒྱལ་མཚན་ལགས་ཀྱི་ཁེ་ནི་བྱས་སོ་མ་སོ་བྱས། དེ་ག་དེ། ད་དེ་འདུག་བྱས་ད་ཁོ་ཚོ་བཀྲམ་ཡ་རེད་ཚང་མ། ཁོ་ཚོ་མངར་མོར་དགའ་བོ་ཞུ་བ་རེད་ཟེར་འདུག་ཡ་བང་འདྲེན་སྤྲད་རེད་དེ། ཡ་ཡ། उसका चार है, उसको अंदर में चार का दे दो। दे दो, खाओ, हाँ। पागल का दुलारी का दे दो। ཅི་དེ། और ཟླ་བ་གཡང་འཛོམས་के नाम पे आपको ये ཨ་རི། ये་2000 रुपए है। ཟླ་བ་གཡང་འཛོམས་དང་ཟླ་བ་ཡི་སྒྲོལ་མ། Thank you बोलो। नमस्ते, thank you. ཟླ་བ་སྒྲོལ་མ, ཟླ་བ་གཡང་འཛོམས, उधर भी देव बोला मेरे को, बाहर से बोला, आपको दे दो। बहुत बहुत धन्यवाद। ये। पेट नहीं भरता है बोलता, अम्मा बोलते हैं, कुछ बोल रहा है। ཨོ་ད་མོ་གི་ད་ཟླ་བ་སྒྲོལ་མ་དང་ཟླ་བ་གཡང་འཛོམས་ལ་ཡ་ཐུགས་རྗེ་ཆེ་གནང་། ཟླ་བ་གཡང་འཛོམས་དང་ཟླ་བ་སྒྲོལ་མ་གི་སྒོར་མོ་2000ཅིག་དེ་ཁོང་ཚོ་ལ་ཞལ་འདེབས་བརྒྱབ་སོང་། ཨོ་དེ་ཐུགས་རྗེ་ཆེ་ཞུ། བའི། བའི། ཨོ་དེ་ཨ་ནི་དེ་དེ་རེད། རེ་ཤན། ཅི་ནི། ཅི་ནི། དཱལ། དཱལ། དེ་འདྲ་རེད། རེད། ཨ་ནི་དེ་སབ་ཇི་དེ། དེ་ད་དེ་ཅི་ནི་དཱལ། དེ་ལ་པེ་ཚེ་ད་དེ་འདྲ་རེད། དེ་མངར་མོ་རེད་ད་དེ། དེ་དེ་རེད། དེ། དེ་སབ་ཇི་དེ་ཚོ་པུ་ར་ སབ་ཇི་དང་ར་ཤན། པད་མ་ནང་མི་གི་ཉོས་རེད། ཨ་ནི་དངོས་གནས་ཁོ་རང་དེ་ལ་སྦྱིན་པ་བཏང་གི་ཡིན་ན་དངོས་གནས་ཕན་ད་དངོས་གནས་དཔེ་ཡག་པོ་ཡོང་ས་རེད། གང་ཡིན་ཟེར་ན་དེ་ཚོ་པུ་ར་ལོ་འདི་རེད་ཤག་ཕྱི་ལོགས་ནས་མི་གི་གཡུག་སྐྱོག་འདྲ་ད་ཁ་སྤུ་གུ་དེ་ཚོ་རྒན་གོག་ཆགས་ཨ་ནི་གཡུག་བཞག་སྐྱོག་ཨ་ནི་དེ་ལ་མོས་གི་དེ་འདྲ་སོ་སོས་ནས་བཞག་སྐྱོག་འདྲ་རེད་ཤག་ཨ་ནི་དཔེ་མི་སྲིད་སྐྱོ་ད་ད་ཏིས་ཙི་ཅིག་ད་མི་གི་སྦྱིན་བདག་དེ་ཚོ་གཉིས་ཀྱི་ཏིས་ཙི་ཡར་རྒྱས་འགྲོ་ཤག་ཅེས་ཉི་མ་འདི་དཔེ་མི་སྲིད་སྐྱོ་བོ་ཡོད་རེད། འདི་ལ་ཨ་མ་ཡོད་སྐྱོག་འདྲ་ར་ཚང་མ་འདི་རེད་ཁོང་ཚོ། ད་སྤུ་གུ་དེ་ཚོ་ཆེན་པོ་ཆགས་ཕ་མ་གསོས་གསོས་གསོས་ཁོ་ཚོ་གཡུག་བཞག་གི་རེད། རེད་རེད། ན་མ་སྟེ། བའི། ཨ་མ་བའི། अगले साल मिलेगा। हाँ, बाय। अगले साल आएगा। हाँ। अगले साल मिलेगा। ठीक है, अम्मा। अभी जा रहे हैं, बस। हाँ। बाय। ཨ་མ་བའི། ཇེ། གང་ག་སྤུ་གུ་དང་ཨེ་འདྲ་གི་གཡུག་སྐྱོག་རེད་ས་དེ་ཚོ་ཡིན་ཅེ་དཔེ་མི་སྲིད་པའི་སྐྱོ་བོ་རེད་ཤག་དེ་ཧོ། རོགས་པ་བྱེད་ཐུབ་ན་དངོས་གནས་དགེ་བ་འདུག་ར་ནི་དེ། དེ་ལ་རོགས་པ་བྱེད་མཁན་ན་དངོས་གནས་ཕན་ཡོན་ཆེན་པོ་ཡོང་ས་རེད། ད་རྡོ་སྟེང་ལ་དེ་བ་སྤྲང་པོ་མང་པོ་དང་དེ་ཚོ་ནི་མིའི་ཟེར་ཚོད་བྱས་ན་ནི་ཞིང་ཁ་ཡོད་མཁན་དང་དེ་འདྲ་རེད་ལབ་འདུག་ནི་ཁོ་རང་ད་དེ་བོད་པ་མང་པོ་སླེབས་ཙང་ནི་གང་ག་དེ་སློང་ག་ཡོང་མི་དེ་ཚོ་ནི་མི་འདུག་སྙིང་རྗེ། བདག་པོ་རྒྱག་མཁན་ཁོ་རང་སྤུ་གུ་གཡུག་སྐྱོག་རྐྱང་རེད་ས་དེ་ཚོ་ཁོ་རང་སྙིང་རྗེ་རྒན་གོག་རྐྱང་རྨོ་འདྲ་བོ་འདྲ་ནི་རྐྱང་རེད་ཤག་ད་འདི་རྨོ་གཅིག་གཉིས་ཤི་ཚར་ཤག་མི་ཤི་དེ་ལས་སྐྱོ་འདི་འདུག་ག་ཚོད་མ་ནོ། ད་ལྟ་ཏིས་གནས་སྟངས་ཡག་རུ་འདུག་ར་ནི། ཏིས་གནས་སྟངས་ཡག་ད་འདི་འདྲ་སི་ཏིས་མི་གི་ཧ་གོ་ནི་ཏིས་ཏིས་སྦྱིན་བདག་དེ་ནི་ཏིས་ཡར་རྒྱས་འགྲོ། ཁ་ཅིག་ཉི་མ་ང་ཚོ་དང་པོ་ཡོང་པའི་སྐབས་ལ་ང་ཚོ་ལོ་ལྟར་རེ་བཞིན་དེ་ལ་སྙིང་རྗེ་ད་སོ་སོ་སེམས་པ་མ་བཟོད་པ་བྱས་ཏིས་ཏིས་སྦྱིན་པ་བཏང་ག་ཡོང་གོ་ལོ་ལྟར་རེ་བཞིན། བའི་བའི་ཟེར་ད་སྙིང་རྗེ། བའི་བའི་ཟེར། སྙིང་རྗེ། དེ་ཁོང་ཚོ་ཁ་ལག་བཟོས་རེད་འདི་ལ། དེ་དེ། चावल है, दाल है, बिहार का दाल होता है। बिहार का दाल। बिहार दाल बनाता है। हाँ, ठीक है। दाल। सब्जी। सब्जी है ना? सब्जी। हाँ, दे। और ये क्या है? और ये खाली है। हाँ। མོ་རང་སྦྱིན་བདག་དེ་རེད། ये गाय का बच्चा दे दिया। गाय का बच्चा दे दिया, इसीलिए। अच्छा। བ་ཕྱུགས་ཁ་ལག་हाँ, བ་ཕྱུགས་ཁ་ལག་मतलब एक सप्ताह होने के बाद खाना नहीं देना चाहिए। हाँ। इसीलिए। དེ་རེད་དེ། उधर, उधर देखो, उधर। कुर्सी बाहर रखो। སྦྱིན་བདག་རེད་ད་མོ་རང་། तो हर साल आता है। 7 तारीख तक दूध देना है, मैं बोल दिया। हाँ, दे दो। क्यों नहीं दे दो? कल लड़का को, उसको परिवार का तबीयत खराब है, इसलिए དེ། ད་ཤུ་ལུ་ནས་ཨེ་འདྲ་རུ་ཤོ་རེད་དེ། 88 साल का, उसको पिलाना है। बिल्कुल, बिल्कुल। हाँ, बिल्कुल, बिल्कुल। नहीं, तुम तो ཨོ་ཡ། ད་ང་ཚོ་ཐོན་འགྲོ་ཡི་འདུག་ ཁོང་ཚོ་ཐུགས་རྗེ་གནང་ལབ་ནས་ཁོང་ཚོ་གཞས་འཁྲབ་དགོས་རེད་ས། ཐུགས་རྗེ་གནང་ལབ་ར། དེ། नमस्ते। Thank you दीदी, thank you. Thank you दीदी। बाद में मिलेगा। हाँ जी। ठीक है, फिर मिलेगा। अगले साल आएगा ना, हर साल आता है तो। ད་ང་ཚོ་ཚར་སོང་། ད་ང་ཚོ་ལོག་འགྲོ་དུས། དེ། དེ་རིང་ང་རང་ཡང་དེ། ཨོ་ཊོ་བ་ཡ་ཇི་དེ་དང་ཀོན་ཌག་ཊར་ཨ་མའི་ཀོན་ཌག་ཊར་ག་རེ་དང་དེ་གས། རེས་གཟའ་ལྷག་པ་བྱས་ལྷག་དཀར་སྲུང་བརྩི་དང་མཉམ་དུ་ད་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་རོ་མ་ཡག་པོ་བྱུང་ས། ཨོ་ཡ། ད་དུས་ཡིན་དུ་རྣམ་པ་ལྷན་རྒྱས་གཟིགས་ཀྱི་གཟིགས་ཀྱི་ཞུ་ཤོག་ཨ། ད་སིན་ག་འདྲ་ཡག་པོ་འདུག་ཞིང་ཁ་དང་། རྨོ་བསྡད་ས་ལ་མི་ཞིང་ཁ་ཡག་ག་ལ་དང་། བིའུ་ཡག་པོ་ཞིག་འདུག་དང་། ང་ཚོ་ཨོ་ཊོ་ནང་། ཡ་ད་ཚུར་ལོག་ཡོང་གི་ཡོད་ཨ། བུདྡྷ་ག་ཡ་སླེབས་འགྲོ་འདུག་ད་ད་རེས་ཉིན་གུང་ཞལ་ལག་དེ་དེ། མོན་གྷོ་སྐད་གྲགས་ཞུ་འདུག་མོན་གྷོ་མོག་མོག་སྐད་གྲགས་ཞུ་འདུག་ད་ད་རེས་ཉིན་གུང་ཞལ་ལག་ང་ཚོ་དེ་ཡིན་མོན་གྷོ་ནང་ལ། ད་མོག་མོག་ག་འདྲ་འདུག་ཅིག་བསྟན་དགོས་ངས། སྐད་གྲགས་ཞུ་འདུག་མོག་མོག་བས། ཨ་ནི་ཟ་དུས་ཧ་གོ་གི་རེད་ད་སྐད་གྲགས་ཡོད་མེད། ཡ་ཡ། ཡ་ད་དེ་ཅིག་གཟིགས་དང་མོན་གྷོ་གི་ཟ་ཁང་སྐད་གྲགས་ཆེན་པོ། མོག་མོག་སྐད་གྲགས་ཞུ་འདུག་ཟེར། མོག་མོག་ཨ་ཙི་ལི་སྐད་གྲགས་ཡོང་ས་རེད་དེ། མོག་མོག་ཕི་རེ་ཤི་རེད་ཤག་པུ་ར་གསར་པ་གསར་རྐྱང་བཟོ་འདུག་དེ། མོག་མོག་པུ་ར་དེ་ཕི་རེ་ཤི་གོ་དེ་ཚ་པོ་ཚ་པོ་ཨ་ཧ་དེ། དཀོན་མཆོག་གསུམ་མི་ལབ་ལབ་འདུག་དངོས་གནས་རེད་རེད་ཤག་དེ་ད་ཚ་པོ་ཚ་རྐྱང་གོ་རླངས་པ་ཟུར་ཟུར་ཟུར་བཏོན་དགོས་མ། དེ། པུ་ར་ཕི་རེ་ཤི་གོ་བཟོ་འདུག་ད་མོག་མོག་ཨ་ནི་དེ་མོག་མོག་ཟ་གི་ཡིན་ན་དེ་ཕེབས་ཤོག་མོན་གྷོ་ལ། མོག་མོག་དངོས་གནས་གང་ཡིན་དེ་ཡིན་རེད་ཤག་ཆོག་རེད། སྦྱིན་བདག་ལ་དེ་ཞུ་ཤག་དེ་ཨ་ཅག་ལ་སྦྱིན་བདག་རེད་ཤག་ཡ་ཡ་ལགས་སོ། ད་དེ་ང་ཚོ་མོན་གྷོ་ཟ་ཁང་ལ་མོག་མོག་ཟ་ནི་ཡིན། ཨ་མ། ཝའོ། མོག་མོག་ཆེ་དྲགས་འདུག་ཤ་ཡི་མང་པོ་འདུག་སུབ་ག་ར་པའི་ཇི་བི་ཇི་བི་འདུག་དེ་ཨན་ཕུན་ཚོགས། སུབ་ག་འདྲ་འདུག་ཞིམ་པོ་ཞུ་ད། ཨ་འགྲོ་མ་ལ། ཚ་ཚ་ཚ་བོ་འདྲ་མོ། ཚ་བོ་ཚ་བོ་རེད་ཤག་ས་ད་ད་ཨ་ནི་དེ་ཚ་མོ་ཚ་བོ་དེ་ཤི་སྟེ། ད་ད་ཡ་རྒྱལ་མཚན་ང་ཚོ་གཉིས་ནི་ཡ་ཤེ་རིང་རེད། ཤེ་རིང་ང་ཚོ་མཉམ་ཟེར་ཡ། ཁོ་མོག་མོག་ང་ར་ངའི་ཅོ་མིན་ང་ཡིན། ད་ད་ང་ཚོ་ཅོ་མིན་འདུག་གུ་དེ་ཡ། ཅོ་མིན་འདི་ར་ཟེར་ཡིན། ང་ཚོ་དེ་རིང་ད་ང་ཚོ་ལ་འགྲུལ་པ་ཡོད་རེད། འགྲུལ་པ་འགྲུལ་པ། ཨ་མ་ཅོ་མིན་ཨིན་ད་མོ། Oh my god. ཅོ་མིན་སྨྱོ་སོ་ད་ཡིན་ན་དཀོན་མཆོག་གསུམ་ད་དེ། ད་དེ། ཨ་མ། ཤ་དགོས་ན་ཤ་འདུག་དེ་ཚལ་དགོས་ན་ཚལ་ཡག་པོ་ཞུ་འདུག་དངོས་གནས་ཁོ་ར་དེ། ཕུན་ཚོགས། ཡག་པོ་ཞུ་ད་དེ་དེ་ད་དེ་ཨ་ཙི། རྒྱལ་མཚན། མོག་མོག་དང་ཅོ་མིན། ཀོམ་བི་ནེ་ཤན་དཔེ་ཡག་པོ་རེད། ཞིམ་པོ་ཞུ་ཡོད་རེད་ཡ། ད་དེ། ཆབ་སྐྱོ་ཞུ་ཡོད་ང་རང་ནི་ཆབ་སྐྱོ་རང་གཏོང་ཡིན། ཐུག་པ་རྒྱག་དུས་རེད། ཐུག་པ་རྒྱག་དུས་ར་པ་ཆ་ར། དངོས་གནས་ཁོ་ར། པ་ཚང་མ་མང་པོ་རེད། ཨ་མ་ལ་དོ་ཨ་མ་ལ་ནི་འདིར་ཤ་པ་ལེ། ད་ དེ་མོག་མོག་སླེབས་སོང་། ཨ་ནི་ཤ་ཕར་སླེབས་ད། པི་ལེཊ་གཅིག་ལ་བཞི་དང་པོ་ཚོ་ཚིག་ཁོང་ཚོ་འདི་ཟ་ཐུབ་ནི་ག་བ་ཟ་ཐུབ། དེ་རིང་ང་ཚོ་ཁ་ལག་མཉམ་དུ་ཟ་དུས་ང་ཚོ་ཨ་ལུ་ཚང་མ་གཅིག་པ་རེད། ཁོ་གཉིས་ཀེ་ན་ཌ་ནས་སླེབས་རྒྱུ་རེད། ཚང་ཞིམ་ལུས་དུ་གཅིག་ལྟ་ཁོ་བ་དུས་སུབ་ལྟ། ཚ་བོ་ཚ་རྐྱང་ཤ། ཚ་བོ་ཚ་རྐྱང་ཤ། སུབ་ལྟ་ཐུབ་མི་འདུག་ཟེར་ཧ་གོ་ཚ་མ་རེད། ཞིམ་མདོག་ཁ་པོ་འདུག་ངོ་ནོ་ཁོ་རང་ཡག་ཁ་ལག